ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་དང་། ད་དེ་རིང་དེ་ཨ་ནི་ལྡི་ལི་ནོའི་ཌ་གི་ད་ལྟ་སེག་ཊར་104་ལ་ད་ལྟ་ང་ཚོའི་གི་ད་སྤོབས་པ་སྐྱེ་འོས་པ་ཅིག་རེད་འདུག་ད་ང་རང་ཚོའི་ཅོ་སྐལ་བཟང་ཟ་ཁང་ཨ་ནི་དེ་དེ་རིང་ངའི་རྒྱབ་ལ་ཨ་ནི་གསར་བ་ཅིག་རེད་བ། བསྐྱར་དུ་ད་འདུག་སེ་རིམ་པས་བྱས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ག་ལེ་ག་ལེ་མང་རུ་མང་རུ་ད་ཅིག་གི་ཚོང་མ་ཚོ་ནས་ཡར་ངོའི་ཟླ་བ་ནང་བཞིན་དུ་བྱས་ནས་འགྲོ་དང་འགྲོ་བཞིན་པ་ལ་རེད་རོ། ཅོ་སྐལ་བཟང་དེ་རིང་འདྲ་བོ་ཆ་བཞག་ན་ནོའི་ཌ་ལ་ཁོ་རང་ཚོ་གི་ད་ལྟ་ཟ་ཁང་གསར་བ་ཅིག་སྒོ་ཕྱེ་ཤག་རོ། ད་འདི་ཟ་ཁང་འདི་ཧང་སང་ནང་ལོགས་ལ་ཡང་ཅིག་གི་ནང་ལོགས་ཀྱི་ད་བཟོ་སྟངས་བསྡད་ས་འདི་ཚོ་ད་བཤད་མི་དགོས་རོ། ཅོ་སྐལ་བཟང་ད་མཆོག་ཏུ་གྱུར་བ་རེད། ད་འདི་ག་ལ་རོ། ཨ་ནི་ཁ་སང་ཚེས་17་ལ་སྒོ་ཕྱེ་གི་ལ་ས་དབུ་འབྱེད་བྱེད་ཀྱི་ལ་ས་ཏག་ཏག་གོ་རོ། ད་དེ་རིང་འདུག་བྱས་ནས་དབུ་འབྱེད་བྱས་རེད་ཤག་རོ། སོང་ཙང་རྣམ་པ་ཚོ་ད་ངེད་ཀྱིས་འདི་སྟོན་དགོས་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཟ་ཁང་འདི་འདི་ཆགས་དགོས་རེད། སྐལ་བཟང་རོ། ང་ཚོ་གི་ཕྱི་ལོགས་འདི་ནི་མ་ཆ་ཚང་ཅིག་ང་རང་ཚོ་བོད་པའི་གི་ད་ལྟ་བསྡད་ས་འདྲ་བོ་བྱས་རོ། ཨ་ནི་འགྲམ་འདི་གཡས་གཡོན་གྱི་འགྲམ་ཅིག་འདུག་འདི་ཆ་ཚང་ཟ་ཁང་རྫིག་རིག་རྫིག་རྫིག་འདུག་རོ། དཔེར་ན་འདི་ལ་ཨ་ཝི་ནི་ཡ་འདུག་ད་ག་ནང་བཞིན་གྱི་ཕིན་སི་ཨེན་ཀེ་ཧྥེ། ད་ལྟ་འདི་ནང་ལོགས་ན་འདི་གཡས་གཡོན་གྱི་ས་ཆ་འདི་དཔེ་འདི་རེད་ཤག་ད་ས་ཆ་ཡག་པོ་ལབ་དགོས་རེད་ག་ལབ་དགོས་རེད། ད་ཟ་ཁང་ཡག་རིགས་ཡག་རྫིག་འདུག་རོ། སོང་ཙང་རྣམ་པ་ཚོ་ངེད་ཀྱིས་ད་ལྟ་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་སྐལ་བཟང་ཟ་ཁང་ནང་ལོགས་ལ་ཨ་ནི་ག་འདྲའི་འདྲ་བོ་ཅིག་བཟོས་འདུག་ངས་རྣམ་པ་ཚོ་སྟོན་དགོས་རོ། ཨོ་ཁེ། ད་དེ་ནང་ལོགས་ལ་དེ་འཛུལ་བ་ད་དེ་རིང་དབུ་འབྱེད་འགྲོ་རོ། ཁོང་ཚོ་གི་དེ་ལ་ད་ལྟ་ཁོང་ཚོ་གི་ཕྱི་ལོགས་ནས་དེ་འདྲའི་འགྲོ་ཞིག་འདུག་རོ། ཨ་ནི་དེ་སྐལ་བཟང་བྲིས་འདུག་ཨ་ནི་དེ་དེ་ས་ཆ་རོ། ཨ་ནི་ད་དེ་ལ་ད་ལྟ་དམིགས་བསལ་གྱི་ཁོང་ཚོ་གི་དེ་ལ་བཏུང་ཡ་རིགས་མ་ཆ་དང་ལ་ཊེ་རོ། བ་བལ་ཊི་དེ་ཆ་ཚང་ཅིག་རག་གི་ཡོད་ས་རེད་རོ། ད་དེ་ལོ་ཀེ་ཤན་ཁོང་ཚོ་གི་བཟོ་ལྟ་འདི་ད་ཧང་སང་ཡོད་ད་ཁོང་ཚོ་གི་རོ། སྙིང་རྗེ་མོ་ཞེ་པོ་བཟོས་ཡོད་ད། ང་ཚོ་གི་བོད་པའི་གི་ད་རིག་གཞུང་ལ་ནི་མི་འདུག་བོད་པའི་གི་དབྱིབས་འདྲ་བོ་ཅིག་འདི་ཆ་ཚང་ཅིག་གཅིག་ག་ལ་ད་ཁྲིས་མ་སི་སླེབས་རོ་ཡོད་རོ། འོ་འདི་རེད། ངས་རྣམ་པ་ཚོ་ལ་སྟོན་དགོས་རོ། ད་འདི་ནང་ལོགས་ལ་འདི་ཅོ་སྐལ་བཟང་ལ་བསྡད་བསྡད་ཤག་འདི་ནང་ལོགས་ལ་བསྡད་ས་དེ། འདི་ནང་ལོགས་ལ་འཛུལ་བ་ད། འདི་རྣམ་པ་ཚོ་གཟིགས་དང་ར། དེ་ང་ཚོའི་གི་མ་ཎི་ལག་འཁོར་འདུག་བསྡད་ས་ཆ་ཚང་བྱས་རོ། དེ་ལ་ཨ་ནི་ཁོང་ཚོས་གི་ད་དེ་འདི་གཡས་གཡོན་ལ་ད་ང་ཚོའི་གི་འདི་རེད་ཤག་ད་ཀོ་ཧྥི་རིགས་བཏུང་ས་ཆ་ཚང་ཞིག་འདུག་རོ། ཨོ་ཁེ། ད་དེ་ཁོ་རང་གི་ད་ལྟ་དེ་ལ་ཀོ་ཧྥི་དམིགས་བསལ་ཡག་པོ་འདྲ་འདུག་རོ། ཨ་ནི་ཀོ་ཧྥི་ད་ལྟ་བཟོ་སྟངས་ད་དབྱེ་བ་མང་པོ་ཡོད་རོ། འདི་ནང་ལོགས་ལ་འདི་གཅིག་འགྲེལ་བཤད་རྒྱག་གི། འདི་ག་རེ་ག་རེ་རེད་ཀོ་ཧྥི་དེ། འདི་པུར་ཨོ་བར་རེད། འདི་གཉིས་ཀ་པུར་ཨོ་བར་རེད། ད་ལྟ་སྐལ་བཟང་ལ་གསར་པ་སྟོན་གྱི་རེད། འདི་ཕེན་པྲེ་སི་རེད། འདི་ཕེན་པྲེ་སི་དང་པུར་ཨོ་བར་གཉིས་གསར་པ་སྟོན་གྱི་རེད། དེ་ལ་ད་ལྟ་ཀོ་ཧྥི་འདི་ཆ་ཚང་ཅིག་རག་གི་རེད་བ། འདི་ལ་རག་གི་རེད། ལ་ཊེ་དང་ཆ་ཚང་ཅིག་རག་གི་རེད་བ། ཨ་ཇི། ལགས་སོ། ལགས་སོ། ཁྱོད་མིང་ག་རེ། མིང་པད་མ། པད་མ། ལགས། ཨོ་ཡ། ཐུགས་རྗེ་ཆེ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ད་དེ་མོ་རང་ད་ལྟ་འདི་གི་ད་ལྟ་བ་རི་སི་ཊ་གི་མོ་རང་ཧེཌ་ཆགས་ཀྱི་འདུག་རོ། ཨ་ནི་མོ་ལ་སྐད་ཆ་ཁ་ཤས་ཤིག་དྲི་དགོས་རོ། नमस्ते राधा जी। नमस्ते। और यहाँ पर ड्रिंक्स में क्या क्या है? अभी तो फ़िलहाल हमारे पास कॉफ़ी मिलेगा, सॉफ्ट ड्रिंक्स मिलेगा और शेक्स वगैरह मिलेगा। हमारे पास डेजर्ट भी है, सब है सर। अच्छा, तो आपके हिसाब से सबसे केलसांग में स्पेशल, यहाँ पे स्पेशल क्या मिलेगा ड्रिंक्स में स्पेशल? अभी हॉट कॉफ़ी में बोलेगा तो अभी pour over, French press and cold brew वगैरह आया है अभी फ़िलहाल। और हमारे पास कैपुचिनो वगैरह भी बेस्ट है। और समर में? समर में तो वही मिलेगा आपको, वर्जिन मोहितो वगैरह, ये नॉर्मल मिल जाएगा। अच्छा, अच्छा। तो अभी आपको कितना साल हो गया केलसांग में? अभी तो मेरा हो गया 10 साल हो गया। 10 साल हो गया? वाह। तो कैसा लगा केलसांग में काम करके, ऐसा अच्छा है? अच्छा है सब। ओनर कैसा है? ओनर बहुत और अच्छा है। वर्क सिस्टम कैसा चल रहा है? अच्छा चल रहा है? सब अच्छा चल रहा है। चलो ठीक है, बढ़िया। Thank you, good luck. Okay. Okay. ད་ཁོ་རང་ཚོ་གི་དམིགས་བསལ་གྱི་ད་རིང་དེ་ད་ལྟ་ཁོང་ཚོ་ནོའི་ཌ་ལ་ཡོད་པའི་ད་ལྟ་སྐལ་བཟང་ཁོ་རང་ཚོ་གི་ད་བཏུང་ཡ་རིགས་ཅིག་འདུག་ཀོ་ཧྥི་རིགས་འདུག་འདི་མ་ཤིན་འདི་ད་ལྟ་སི་ཊར་བག་སི་ཁོ་རང་ཚོ་གི་ད་ལྟ་མ་ཤིན་འདི་བཏོན་བཞག་རྒྱུ་དེ་རེད་ཤག་རོ། འདི་ཆ་ཚང་ཅིག་སེཊ་རེད་འདུག་ད་ག་འདྲ་སྙིང་རྗེ་མོ་འདུག་རྣམ་པ་ཚོ་གཟིགས་ད་དེ། འདུག་ལྟ་བ་ཙམ་གྱིས་ང་ཚོ་གི་པི་རི་མི་ཡམ་ལབ་ཀྱི་རོ། ཧ་ལོ། འོ་འདི་གི་བྲོ་བ་འདྲ་ཞིག་སླེབས་མི་འདུག་རོ། འོ་འདི་བྱས་རོ། འདི་ད་ལྟ་བསྡད་ས་ཡོད་པ་བྱས། ངས་ཁོ་རང་ཚོ་ཁོར་ཡུག་ཅིག་སྟོན་དགོས་རོ། འདི་ལ་ད་ལྟ་ཁོ་རང་གིས་འགྲེལ་བཤད་བརྒྱབ་སོང་། ཀོ་ཧྥི་རིགས་དང་ཆ་ཚང་ཅིག་ཀོ་ཧྥི་འདི་ཕི་རེན་ཆི་པི་རེ་སི། པོར་ཨོ་ཝར་ཆ་ཚང་ཅིག་རག་གི་འདུག་རོ། འདི་ལ་ཁོ་རང་ཚོ་ཀེག་འདི་ཚོ་ཡང་ཕི་རེ་ཤི་ཕི་རེ་ཤི་ཁོ་རང་ཚོ་རང་གིས་བཟོ་གི་འདུག་རོ། ཌྲའི་ཕུ་རུ་ཊི་ལེ་མོན། ཨ་ནི་བག་ལ་བ། འདི་ལོགས་ཀ་རེད། འདི་གསར་པ་འདྲ་བོ་རེད་ཤག་དེ་གཟིགས་དང་རྣམ་པ་ཚོ་ག་འདྲ་འདུག་ད་དེ་བ་ན་ན་ཀེག་ཀེ་རོཊ་ཀེག་ཀབ་ཀེག་ད་ཆ་ཚང་འདུག་ད་དེ་རོ། འོ་འདི་རེད་ཤག་ཨ་ནི་ཁོ་རང་ཚོ་ད་ལྟ་འདི་ད་ལྟ་བ་རི་སི་ཊ་རེད། ཨ་ནི་བོད་སྐད་ག་འདྲ་ཡག་པོ་བྲིས་ཤག་གང་ལ་བོད་ཡིག་ཡི་གེ་སྐལ་བཟང་ལབ་ནས་འདུག་ཨ། འོ་འདི་བྱས་ད་དེ་གཅིག་པོ་མ་ཟད་ཨ་ནི་ཁོ་རང་ཚོ་སྒང་ལ་ཡི་བསྡད་ས་འདུག་ར། ངས་རྣམ་པ་ཚོ་ལ་སྟོན་དགོས་ལོ། སྒང་གི་བསྡད་ས་དེ། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ཐོག་ཁ་བསྡད་ས་སྟོན་དགོས་རོ། དེ་ལ་ད་ལྟ་ད་སི་མོ་ཀིང་ཛོན་འདྲ་བོ་རེད་ཤག་རོ། ཕྱི་ལོགས་ལ་བསྡད་ས་འདུག་ཨ། དེ་བྱས་རོ། ད་སྒང་ལ་ད་ལྟ་ཁོ་རང་ཚོ་བསྡད་ས་འདུག་རོ། སྒང་ལ་ད་ལྟ་ཞབས་རིམ་བྱེད་བསྡད་ཡོད་ས་རེད་ཕལ་ཆེར། འདུག་ཨ། སྒང་ལ་རྣམ་པ་ཚོ་བསྡད་ས་སྟོན་དགོས་རོ། ཨོ་ཁེ། ཨོ་ཡ་ད་སྒང་ལ་བསྡད། ཝའོ། ཨ་མ་སི་ད་དེ། གློག་དེ་ཚོ་ག་འདྲ་སྙིང་རྗེ་མོ་གར་ཞིག་འདུག་ཨ། ད་དེ་རྣམ་པ་ཚོ་ནང་ལོགས་ལ་ཁྲིད་དགོས་རོ་དེ། ཝའོ་དེ། ཨ་མ། དེ། འདི་ང་ཚོ་གི་ད་ལྟ་པར་རྒྱག་ས་ཀོ་རི་ཡན་གྱི་ཕོ་ཊོ་བུཐ་དེ་ཆུང་ཆུང་ཅིག་བཟོས་ཤག་རོ། འདི་གི་ནང་ལོགས་ལ་ཨ་ནི་ཡང་སོ་སོ་གི་པར་རྒྱག་ས་རོ། འདི་བཟོས་ཤག་རོ། འདི། ཝའོ་ནང་ལོགས་ལ་འཛུལ་བ་ད་ཧང་སང་ཡ་འདུག་སྙིང་རྗེ་མོ་འདུག་ཨ། ཨ་ནི་དེ་སྲིད་དུ་མེ་ཏོག་དེ་དངོས་གནས་རེད་རྫུན་མ་རེད། རྫུན་མ་རེད་ད། འདུག་ཨ། ཨ་མ། ལའིཊ་ནིང་ད་རྣམ་པ་ཚོ་ལའིཊ་ནིང་ག་འདྲ་སྙིང་རྗེ་མོ་བཟོས་ཤག་འདུག་ཨ། འདི་ལ་ད་ལྟ་ད་སོ་སོ་གི་ད་ལྟ་སླེབས་པ་ཡིན་ན་ཡང་དེ་དུག་ལོག་རིགས་རོ། ང་རང་ཚོའི་བོད་པའི་གི་ཕྱུ་པ་འདི་སྙིང་རྗེ་མོ་བཟོས་ཤག་ད་རོ། ད་འདི་སྐལ་བཟང་ཟ་ཁང་གཅིག་པོ་མ་རེད། ད་ང་ཚོའི་བོད་པའི་གི་རིག་གཞུང་ཆ་ཚང་ཅིག་འདིའི་ནང་ལོགས་ལ་ཐིམ་བསྡད་ཡོད་རེད་ད། འདུག་ཨ། ཕྱུ་པ་གྱོན་ནས་འདུག་ཨ། འདི་ལ་ད་ཞབས་རིམ་འགྲོ་བསྡད་ཤག་ད། ད་རིང་གི་དབུ་འབྱེད་ཀྱི་མཛད་རིམ་འདི་རོ། ཞབས་རིམ་ཞབས་བརྟན་ཁྲིད་དེ་ཤག་རོ་འདི་ལ། ཨོ་ཁེ། ད་དེ་ལས་ནི་ནང་ལོགས་ལ་སོབ་སོབ་ཅན་བསྡད་ས་འདུག་ཨ། མ་དེ་ཤེལ་སྒོ་དེ་འདི་ནི་མ་ལྟ་ཡ་ཡོད་རྒྱུ་ག་འདྲ་སྙིང་རྗེ་མོ་འདུག་ཨོ་ད་བསྡད་ས་ཧང་སང་ཡ་འདུག་དངོས་གནས། ད་དེ་ཞབས་རིམ་བྱེད་དེ་འདུག་ཨོ་ཁེ། ད་དེ་སྐལ་བཟང་ཟ་ཁང་གི་ད་ལྟ་ལས་ཀ་བྱེད་མཁན་ཚང་མ་རེད་རོ། ཨ་ནི་ཁོ་རང་ཚོ་ད་ལྟ་ལས་ཀ་བྱེད་མཁན་ད་ཁྱོན་བསྡོམས་མང་པོ་ཡོད་རེད་ད། ཕལ་ཆེར་ད་ཟ་ཁང་ག་ཚོད་ཡོད་ལབ་ན་ཟ་ཁང་ཁྱོན་བསྡོམས་17་18་ཡོད་རེད། སྐལ་བཟང་ཟ་ཁང་ད་འདི་ད་ལྟ་ནོའི་ཌ་ལ་སེག་ཊར་104་འགྲམ་ལ་ཡོད་རེད་རོ། དེ་སྲིད་ད་ལྟ་སྐལ་བཟང་ཟ་ཁང་གི་ཊིམ་རོ། ཨོ་ཡ། ད་དེ་སེང་གེ་དེ་ཀ་ལིམ་པོང་ནས་སྐད་བཏང་རྒྱུ་རེད་ད། ད་དེ་རེས་རེས་བྱས་སྙིང་རྗེ། Rest mode. Rest mode. གཉིས། ཨ་འདི་ཆུ་གེ་ས། ཨ་འདི་ད་ལྟ་མོ་ར་ཧ་གོ་ད་ཝའིཊ་ཐ་ར། བཀྲ་ཤིས་བདེ་ལེགས། ཞེས་ཞུ། རྐུབ་བཀྱག་ལ་བསྡད་བྱུང་། ད་ད་ང་ཚོ་ཏིས་སྒུག་བསྡད་ཡོད་ར། ད་ད་ཏིས་བྱས་ནས་ད་ད་དཔོན་པོ་ཅིབ་གེ་སི་སླེབས་རེད་དོ། ཨ་ནི་སྒོ་ཕྱེ་རེད། བཀྲ་ཤིས་བདེ་ལེགས། ཨོ་ད་དེ་ཁོ་རང་ཁ་བཏགས་ཡོད་ས་ད། རྟེན་འབྲེལ་གྱི། ད་མི་ཚང་མ་དེ་ལྟད་མོ་ལྟ་དེ་ཤི་ད་ཚང་མ་དོ། ད་དེ་ལམ་ཁ་དཀྱིལ་འཁོར་འགྲོ་སྟེ། ནང་ལོགས་འགྲོ། ཨོ་ཁེ། ད་ཅིབ་གེ་སི་རེད། ཨོ་ཁེ། ད་དེ་ཁོ་རང་ཚོ་བསྡད་ས། ད་དེ་གཟིགས་སྐོར། ऊपर देख के हाइट वालों के लिए। बिल्कुल सर, बिल्कुल। ये इनके देहरादून में, दिल्ली में, मसूरी में है। अलग है थोड़ा, ये नीचे बैठ के, नीचे बैठ के आराम से, यहाँ पे ད་འདི་འདི་རེད། ये नीचे बैठ के, भाई, ऐसे ही, ऐसे ही। ये तो चौकी हवेली टाइप हो, स्टाइल हो गया। ये जितने भी इनके आउटलेट है, उसे इसी टाइप के सारे ऐसे ही हैं। जैसे वो चौकी हवेली में खिलाते हैं ना, उस टाइप आउट जाते हैं। अपनी पार्टी के हैं। आइए sir, please, please आइए। यहाँ पे कम लोग हो, लंबे वाले, तो वहाँ नीचे लगी हुई है शायद टेबल। नीचे भी लगाई हुई है, अच्छा। बट इनके लिए स्पेशल इधर लगाई नहीं, नहीं, कोई नहीं, अरे, अरे, हमारे भाई हमारे साथ हैं। नहीं, आप बैठिए सर साथ में ना, आपके लिए। ཨོ་ཁེ། ད་དེ་ཅིཕ་གེསི་ཚང་མ་ད་ག་རང་བསྡད་ས། ཨ་ནི་ཁོ་རང་ཚོ་བསྡད་ས་འདི་དེ་སོབ་སོབ་བྱས་ནས་བསྡད་ས་འདུག་འདི་བསྡད་ཤག་ཅིཕ་གེསི་ཚང་མ། ད་འདི་ནོའི་ཌ་ལ་རེད་ད། सर, ये खालसन देहरादून से हैं, तो हमारे ཨོ་ཁེ། ད་ད་ལྟ་འདི་ཁོང་ཚོ་འདི་ལ་ད་གསོལ་ཇ་ཌི་སི། ཨ་ནི་སུབ། ཨོ་དེ་འདྲའི་མཆོད་དེ་ཤག་ཚང་མ་ད་བི་ཨའི་པི། འདི་ངས་ཚང་མ། འདི་ཆོ་ག་ཚང་། དེ་འདྲ་རེད། ད་བསྡད་ས་ག་འདྲ་སྐྱིད་པོ་འདུག་ལྷོད་ལྷོད་བྱས་ནས། ཨོ་ཁེ། ད་དེ་སི་ནེག་སི། སྐལ་བཟང་སི་པེ་ཤ་ལིསི་སི་ནེག་སི་སླེབས་སོང་། སི་ནེག་སི་མེད་ཡེ་ཀེ། ཨོ། དེ་ཁ་ལག་སི་ནེག་སི་ཞིམ་མདོག་གང་འདྲ་སླེབས་ད། ད་ཚང་མ་སི་ནེག་སི་ཟ། སི་ཊར་ཊར་བྱས། ཨ་ནི་འོག་ལ་ད་ལྟ་ལན་ཆི་རོ། ད་བོད་གཞས་བཏང་དུས་ག་འདྲ་སྙིང་རྗེ་མོ་འདུག་ཨོ་ད་དེ་ཕོ་གསར་གཟིགས་པོ་ཚང་མ་དེ་བསྡད་ཤག་ལེ། ཨ་འདི་བླ་མ་རྣམ་པ་དེ་བྱོན་ཤག་བཀྲ་ཤིས་བདེ་ལེགས། ད་དེ་ད་ལྟ་ཏོག་ཙམ་འགྲིག་གི་རེད་དོ། དེ་ཁོ་རང་ཚོ་གི་བུ་ཧྥེ་ཆ་ཚང་ཞིག་དེ་འགྲིག་གི་རེད་རོ། དེ་ལ་ཝེཇ་བྱས། ད་དེ་ལ་འདྲ་མི་འདྲ་ཡོད་དོ། ཁོ་ཚོ་གི་ཨའི་ཊམ་མེ་ནུ་ནང་ལོགས་ལ་ཨའི་ཊམ་ག་རེ་ཡོད་རྒྱུ་ཆ་ཚང་འགྲོ་ཞིག་དེ་སླེབས་བསྡད་ཡོད་རེད་ད། ཨོ་དེ་སྐལ་བཟང་སི་པེ་ཤལ་སུ་ཤི་སླེབས་སོང་དེ། བསོད་ནམས་བྷའི། ཨོ་ཁེ། ད་དེ་ག་འདྲ་ཡག་པོ་སྙིང་རྗེ་མོ་བཟོས་ཤག་ད་དེ་མེན་ཤེབ་ཀྱི་ས་ལཱད་སི་པེ་ཤལ་ས་ལཱད་དེ་དང་ཨ་ནི་དེ་ཝ་ཊར་མེ་ལོན་དེ་བཟོ་ལྟ་ག་འདྲ་སྙིང་རྗེ་མོ་བཟོས་ཤག་དེ་གཅིག་འདུག་ཨ། ཨ་ནི་དེ་གཅིག་འདུག་ཨ། དེ་ད་དེ་ཌེ་ཀོ་རེ་ཤན་འདྲ་བོ་རེད་ཤག་དེ་གཅིག་འདུག་ཨ། དེ་འདུག་ཨ། ཌེ་ཀོ་རེ་ཤན་པིས་ག་འདྲ་སྙིང་རྗེ་མོ་བཟོས་ཤག་ད་དེ་ཝ་ཊར་མེ་ལོན་ཁོ་རང་གཅིག་གི་སྒང་ལ་བཟོས་ཀྱི་ཡོད་རེད་ད། འདུག་ཨ། ད་དེ་ནི་མ་ཁ་ལག་ཆ་ཚང་ཅིག་ཁོང་ཚོ་བླུགས་རོགས། ཨ་ནི་ངས་རྣམ་པ་ཚོ་ལ་སྟོན་དགོས་རོགས། ད་ཁ་ལག་སླེབས་ཀྱི་འདུག་ག་ལེ་ག་ལེ། ཁ་ལག་མིང་ཚང་མ་དེ་ཟུར་དེ་ལ་བྲིས་ཡོད་རེད་དེ། ཅི་ཀེན་ཤ་པ་ལེ། པ་ནིར་ཤ་པ་ལེ་སི་ཊའིལ། མ་ཤ་རུམ། མ་ཤ་རུམ་ཧ་ནན་དེ། ད་ཁོང་ཚོ་བླུགས་དང་བླུགས་བཞིན་པ་རེད་ད། ངས་རྣམ་པ་ཚོ་ལ་སྟོན་དགོས་རོགས། ད་ལྟ་དེ་ཕྱིན། བླུགས་ཚར་ར་ཨ་ནི་སྟོན་དགོས། ཁ་ལག་ཨའི་ཊམ་ག་རེ་ག་རེ་ཡོད་མེད་ཕྱིར། ཨོ་ཁེ། ལགས་སོ། ཨོ་ཁེ། ལགས་སོ། ད་དེ། ཨོ་ཁེ། ད་ང་ཚོ་གི་དེ་རིང་གི་སྐུ་མགྲོན་གཙོ་བོ་འདུག་བྱས་ནས་ཕེབས་འགྲོ་ཡ་རེད་དོ། ཨ་ནི། བི་ཨའི་པི་མོ་ཊ། དེ་གཡག་གཡག་མིག་བཙུམ་སྟ། ཡ་ཙ་ས་ཙ། ཡ་ཙ། ས་ས་ས། ཨོ་ཡ། ཨོ་ཁེ། ཡག་པོ་བྱུང་སོང་ད། ཨོ་ཁེ། ད་དེ་ཚང་མ་སྟོན་དགོས་ར། Veg fried rice འདུག Veg Hakka noodles, Hong Kong chicken, veg kimbap, Chinese bok choy, veg red sauce pasta, pork ཞབས་ཁྲ་དེ་ངའི་ཅིག་favorite དེ་འདུག And chili chicken dry, and chicken kimchi. ད་དེ་ཁ་ལག་རྒྱལ་སྲས་ལེའུ་18ལ་ནས་18ཉུང་དྲགས་འདུག་ད་རྒྱལ་སྲས་ལེའུ་20རེད་འདུག་ད་20སྒང་ལ་ཡོད་ས་རེད། ད་རྒྱལ་སྲས་ལེའུ་28འདུག་ད། ཨ་གེ། ཨ་སོ། ཨོ་ཞལ་ལག་མཉེས་པོ་གནང་གོ། ཨོ་ཨ་གེ། ཨ་གེ། ཨོ་ཁེ། ཨོ་ཁེ། ད་དེ། རྒྱལ་སྲས་ལེའུ་20། རྒྱལ་སྲས་ལེའུ། ཨོ་འདི་ཚ་བོ་བྲིས་འདུག་ད་གེ། སྐལ་བཟང་། ལགས་སོ། ད་ད་ལྟ་འདི་ཁ་ལག་འདི་ཚོ་ཚང་མ་སྟོན་རོགས། ངས་བླུག་རོགས། ཨོ་ཁེ། ད་དེ་བང་རིམ་བྱས་ནས་ཁ་ལག་བླུགས་བསྡད་ཡོད་རེད་ད་ཚང་མ། ཨོ་ཁེ། བསྡད་ས་ག་འདྲ་སྐྱིད་པོ་འདུག་ཨོ་དེ་ད་ཅོ་སྐལ་བཟང་། ཅོ་སྐལ་བཟང་ཁོ་རང་ཁ་ལག་དེ། ད་དེ་ར་ཅོ་སྐལ་བཟང་ཁ་ལག་བླུགས་བསྡད་ཤག་ལེ་ཡིན་ཆེ། བང་རིམ་བྱས་ནས་དེ། ཨོ། ད་ཚང་མ་ལ་ཨ་ནི་ཞལ་ལག་མཉེས་པོ་གནང་གོ། ལགས་སོ། ཨོ། ད་དེ་ཁ་ལག་ཀྲིང་མོ་སའིཛ་ད་ག་འདྲ་ཆེན་པོ་འདུག་ཝའོ། ད་ཚང་མ་མིག་ཕྱེ་བཞག་ཡིན་ད་ངས། ཨོ་ཧོ་ཧོ། དེ། ཨོ་ཁེ། ད་ད་ལྟ་དེ་ཨ་ནི་གཞས་འཁྲབ་མཁན་དང་ཨ་ནི་སེང་གེ་འཁྲབ་མཁན་དང་དེ་ཚོ་ལ་ད་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་ད་ལྟ་ཁ་བཏགས་དང་ཨ་ནི་ཤོག་བྱ་དུ་ཕྱིན་སྤྲད་རེད་ཤག་ཅོ་སྐལ་བཟང་ཚོ། ལགས་སོ། ཨོ་ཁེ། ད་ད་ལྟ་དེ་ཇ་ད་ཡོད་རེད་ཤག་ཨ་ནི་ཐུགས་རྗེ་ལེགས་འབུལ། ད་ཁོ་རང་ཚོ་ད་ལྟ་དེ་སེང་གེ་དང་གཡག་འཁྲབ་མཁན་དམིགས་བསལ་གྱི་ད་ལྟ་ཀ་ལིམ་པོང་ནས་འདུག་ཕྱིན་སླེབས་རེད་ཁོང་ཚོ། ཆ་ཚང་ལ་ཐུགས་རྗེ་ལེགས་འབུལ། ཚར་རེད། Thank you. བཀའ་དྲིན་ཆེ། བཀའ་དྲིན་ཆེ། Thank you. Thank you. བཀའ་དྲིན་ཆེ། ང་གི་དང་པོ་བཟོས་རེད། ཁྱེད་རང་གི་དང་པོ། ང་གཉིས་པ། ང་གཉིས་པ། ཨོ་ཁེ། ད་དེ་ང་ཚོ་མཉམ་དུ་ལ་ཨ་ནི་ཅོ་ཀེ་ས་རོ། ཨ་ནི་ད་ཡོད་ནས་མེད་ནས་རོ། ང་ཚོ་གི་ད་ག་ལ་བར་ད་བོད་པ་གི་སྤོབས་པ་སྐྱེ་འོས་པ་ཅིག་རེད་དོ། ཟ་ཁང་དམིགས་བསལ་གྱི་ད་ལྟ་དུས་ཚོད་ནང་ལོགས་ལ་རོ། ཅོ་ཀེ་ས་ང་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་རོ། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཅོ་ཀེ་ས་འདི་ལབ་དགོས་བསམ། ད་ཅོ་ཀེ་ས་འདི་ཟ་ཁང་འདི་ད་ད་ལྟ་ནོའི་ཌ་ལ་ཡོད་རོ། ནོའི་ཌ་སེག་ཊར་104། 104་ལ་རེད། ད་འདི་ཟ་ཁང་འདི་ཁྱོན་བསྡོམས་ད་ཟ་ཁང་ད་ལྟ་ཕ་རན་ཆའི་སི་ད་ག་ཚོད་འདི་ཆགས་ཀྱི་ཡོད་རེད་འདི། དེ་ཟ་ཁང་འདི་ད་ནོའི་ཌ་འདི་ད་ལྟ་18་ཆགས་ཀྱི་ཡོད་རེད། ད་ཟ་ཁང་འདི། 18་རེད་བ། ལགས། ཨ་མ་དཀོན་མཆོག་གསུམ། ད་དེ་མ་འོངས་པ་ཡང་འཆར་གཞི་ག་རེ་ཅོ་ཀེ་ས་ཁྱུག་ཅིག་ལབ་ཀྱི། ད་མ་འོངས་པ་ཟ་ཁང་ད་འདི་རྗེས་ལ་ད་པན་ཆུ་ལ་བྱས། འདི་ནས་རྗེས་ལ་གུར་གའོང་བྱས་འཆར་གཞི། ཨ་ལས་ལགས་སོ། ཅོ་ཀེ་ས་ངས་འདི་ཅིག་ལབ་དགོས་བསམ། ད་ད་ལྟ་ང་ཚོ་གཞོན་སྐྱེས་དོ་ལོ་ཆུང་ཆུང་མང་པོ་ཅིག་ད་ཨེ་འདྲའི་ཟ་ཁང་དེ་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་ཀྱི་རེད་བ། ཅིག་ཟ་ཁང་ཅོ་ཀེ་ས་ནང་བཞིན་ད་མིག་དཔེ་ལྟ་ས་ཅིག་ཆགས་འགྲོ་གི་རེད་བ། འོ་འདི་ཚོ་ལ་དམིགས་བསལ་གྱི་ད་བསླབ་བྱ་ལབ་ནི་མི་འདུག་ཅིག་ད་སག་སེ་སི་གི་ད་ཊིབ་སི་ཆུང་ཆུང་ཅིག་སྤྲད་ཀྱི། ད་མ་འོངས་ཆུང་ཆུང་ཅིག་ག་འདྲ་ཅིག་ཊིབ་སི་ཅིག་སྤྲད། ཊིབ་སི་ཆུང་ཆུང་ག་ད་མེན་དེ་སོ་སོ་རང་གི་དཀའ་ལས་ཡག་པོ་རྒྱག་དགོས་རེད། ངེས་ལེ་ད་དཀའ་ལས་རྒྱག་ན་འབྲས་བུ་ཐོན་ཡིན་རེད། འོ་འདི་རེད། ད་ག་རང་གཞོན་སྐྱེས་དེ་ཚོ་ག་རེ་ན་དཀའ་ལས་རྒྱག་དགོས། དཀའ་ལས་རྒྱག་མི་འདུག་བ། བོད་པའི་གཞོན་སྐྱེས་དེ་ཚོ་དཀའ་ལས་རྒྱག་དཔེ་དེ་འདུག་བ། ལམ་སང་དཀའ་ལས་རྒྱག་པ་ལམ་སང་རག་ཡ་ཡོད་མ་རེད་བ། རེད་བ། དང་པོ་ངས་ཤིང་ཏོག་ལ་ཆུ་བླུག་དགོས་རེད། ཨ་ནི་དཀའ་ལས་རྒྱག་དགོས། ལུད་བླུག་དགོས། དེ་ནས་ཨ་ནི་ཨེ་པོལ་ཟ་ཡ་རག་གི་རེད་བ། མ་རེད། རེད་རེད་རེད། འོ་འདི་དཀའ་ལས་རྒྱག་དགོས་རེད། དཀའ་ལས་དེ་ཉིན་མི་རྒྱག་དགོས་རེད། ཨ་ནི་ཅོ་ཀེ་ས་ད་ལྟ་ཁྱོད་རང་གི་འོག་ལ་ལས་ཀ་བྱེད་མཁན་མི་གྲངས་ཀ་འདྲ་བོ་ཅིག་ལབ་ན་ག་ཚོད་ཙམ་ཡོད་རེད། ད་ལས་ཀ་བྱེད་མཁན་བོད་པ་ཕྲུ་གུ་ང་ཚོ་རྩིས་པ་དེ་ཚོ་ཡོད་རེད། མེ་ནེ་ཇར་ཡོད་རེད། བོད་པ་ཕྲུ་གུ་15་ཙམ་ཡོད་རེད། ཨ་ནི་གཞན་པ་རྒྱ་གར་ལས་ཀ་བྱེད་མཁན་མི་600་ལྷག་ཙམ་ཡོད་རེད། 600། ཨ་མ་ད་600་ཚང་མ་ལ་འདི་བྱེད་དགོས་ར། ལས་ཀ་སྤྲད་དགོས་ར། ལགས་སོ། ཨ་ནི་ཅོ་ཀེ་ས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་མ་འོངས་པ་ཡང་སག་སེ་སི་དེ་ལས་མང་བ་ཆགས་སྨོན་ལམ་ཡོད་ར། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡ་ཡ་ཨོ་ཁེ། ད་དེ་ཚང་མ་ཕེབས་རེད་ར་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ལགས། ཐུགས་རྗེ་གནང་ལགས། Thank you. ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། Thank you. ཐུགས་རྗེ་གནང་། ཡ་ཡ། ཁ་ལག་ཞིམ་པོ་བྱུང་སོང་། ཨོ་ཁེ། ལགས་སོ། ད་ཚར་སོང་། ཨོ་ཡ། དེ། ཨོ་ཡ། Same to you. Same to you. Same to you. ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། ལགས་སོ། ཨོ་ཡིན་པ་རོ། ཨ་ནི། ཅིག་ཅིག་ཅིག་ད། དེ། ཡ་ཡ་ལགས་སོ། ཨོ་ཁེ། ཨ་ར། ཨ་ནི། རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་འདི་ག་འདྲའི་འདྲ་བོ་ཅིག་བྱུང་སོང་། ཨ་ནི་ད་ལྟ་ཅོ་ཀེ་སང་གི་ཟ་ཁང་། སྐལ་བཟང་ཟ་ཁང་རོ། ཨ་ནི་ད་ལན་ནོའི་ཌ་སེག་ཊར་104་རོ། འདི་གཡས་གཡོན་དེ་བ་ལ་ཨ་ནི་ཟ་ཁང་དེ་འདྲ་དཔེ་མང་པོ་འདུག་ད་ཅི་ངས་ཁྱུག་ཅིག་བསྟན་སོང་། བརྙན་ཐུང་འགོ་བཙུགས་དུས་སྐབས་སུ་ལ། རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། དངོས་གནས་ད་རིང་འདི་ཨ་ནི་རྣམ་པ་ཚོ་གིས་ད་ལྟ་ཐམ་ནེལ་ལ་ལྟ་བ་ནང་བཞིན་ཀི་ལིག་བེཊ་དེ་འདྲ་འཁྱེར་དགོས་ཀྱི་མ་རེད། ད་གྷི་རེན་ཌི་ཨོ་པ་ནིང་། གྷི་རེན་ཌི་ཨོ་པ་ནིང་དངོས་གནས་ག་ལ་བར་ད་མི་སོ་སོ་སོ་གི་བསོད་བདེ་དཔེ་གོ་ད་མི་སོ་སོ་སོ་ཟ་མཁན་ཡོད་མེད་རེད་དོ། ཨ་ནི་ཅོ་ཀེ་སང་འདྲ་བོ་ཆ་བཞག་ན་དངོས་གནས་ཅིག་རླུང་རྟ་གཅིག་པུ་མ་ཡིན་པ་རོ། མི་ཚེ་གི་ད་ལོ་རྒྱུས་ནང་ལོགས་ལ་ཕར་ཕྱི་ཐེངས་ཀྱང་ཅིག་ལྟ་བ་ཡིན་ན་དངོས་གནས། ཝན་ནས་ཕྱིན། ཛི་རོ་ནས་ཕྱིན་ནས་འདུག་ཕྱིན་ནས་ཡར་འགྲོ་གི་ཡོད་རེད། ད་ཅི་ཅོ་ཀེ་སང་གིས་ད་ལྟ་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་བསླབ་བྱ་རྒྱག་པ་ནང་བཞིན་གྱི་དཀའ་ལས་རྒྱག་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་འབྲས་བུ་ཡོད་རེད་ཟེར་བ། འོ་འདི་ནང་བཞིན་རེད་རོ། ཨ་ནི་ད་ག་རང་ཡིན་རོ། རྣམ་པ་ཚོ་ཨ་ནི་འདི་གམ་སུ་ལྟ་ཚར་བའི་རྗེས་ལ་ཨ་ནི་དགའ་སྟངས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ཨ་ནི་ང་འདི་གི་ཆེད་དུ་ལ་དམིགས་སུ་བཀར་ནས་ཨ་ནི་ལྡི་ལི་ལ་འདུག་ཕྱིན་སླེབས་པ་ཡིན་རོ། ཨ་ནི། ཨ་ཅེ་ཁོ་རང་ཚོ་གི་ཁ་ལག་དང་འདི་ཆ་ཚང་ཅིག་ཟེར་བ་ཡིན། དངོས་གནས་ཧང་སང་ཡ་ཞིག་འདུག་རོ། ཡག་པོ་འདུག་རོ། ང་ཚོ་གི་ཞིམ་པོ་ཡོད་པ་ཡིན་ན་རྒྱ་གར་ད་ཡིན་པ་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་གནས་སྟངས་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། Every summer, every winter, oh, every season, I'll be missing her. No matter how much time goes by, my love for her will never die. Lately, wonder why goodbyes can be this sweet.